本节目由达美雍红酒冠名播出。达美雍红酒，西藏盐井葡萄古法酿造，百年传承。 རྣམ་པ་ཚོ་བདེ་མོ། ང་ཡེ་ཤེས་མཚོ་མོ་ཡིན། དེ་ན་ངའི་ཕ་ཡུལ་གཅན་ཚ་ས་ཆ་ཡིན་མོ། རེད། ད་དེ་འདི་ན་ང་2007གི་ལོ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་བོད་རིག་པ་ཞིབ་འཇུག་གླིང་ནས་སློབ་མཐར་ཕྱིན་དེ་དང་། ད་ལོ་དེ་ཐད་ཀར་ཀན་སུའུ་མི་རིགས་དཔེ་སྐྲུན་ཁང་རྒྱུགས་འཕྲོད་དེ་དང་། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་ད་ལོ་ངོ་8གི་རིང་འདི་མོ་ཟིག་བོད་ཡིག་གི་རྩོམ་སྒྲིག་པ་གི་ལས་ཀ་འདི་གཉེར་ནི་ཡིན་མོ། དེ་འདི་ན་2016གི་ལོ་ད་དངོས་སུ་ད་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་གཞུང་ཕྱོགས་ཀྱི་ལས་ཀ་འདི་དང་རྩ་དགོངས་ཞུས་དེ་དང་། ད་ཕྱིར་རང་གི་ཕ་ས་ཕ་ཡུལ་གཅན་ཚ་ས་ཆ་འདི་ཡོང་དང་། ལས་གཞི་གསར་སྤེལ་གྱི་ལམ་ཁ་འདི་སྙེག་གོ་ནོ་འདི་མོ་ཟིག་ཡིན། རེད། དེ་འདི་ན་ད་དང་ཐོག་ངས་ལས་གཞི་གསར་སྤེལ་བྱེད་གི་འཇུག་རྒྱུ། ད་རང་གི་གཞུང་ཕྱོགས་ཀྱི་ལས་ཀ་འདི་རྩ་དགོངས་ཞུས་དང་ཕྱིར་ར་འཇུག་རྒྱུ་ཟེར་གོ་ནོ་གི་གདམ་ག་འདི་ཆེས་ཐོག་མ་བྱེད་གོ་དུས་སྐབས་ཐོག་དེ། ངའི་གཅིག་གི་གྲོགས་པོ་དང་ཡང་ན་ངའི་གཉེན་ཉེ་གང་མང་ཟིག་གིས་ང་འདི་གི་ཐད་ནས་དོགས་གཞི་དང་ཡང་ན་ཧ་མི་གོ་བ་ད་གང་མང་བསྟན་ཐལ། རེད། ད་སྤྱིར་གི་བུད་མེད་ཟིག་གི་ངོས་ཐད་ནས་བཤད་ན། ད་འདི་རྩོམ་སྒྲིག་ཁང་ཟེར་ན་ཆོག་གི། ད་ཀན་སུའུ་མི་རིགས་དཔེ་སྐྲུན་ཁང་དང་ཡང་ན་རྩོམ་སྒྲིག་འགན་འཁུར་པ་འདི་གི་ལས་ཀ་འདི། གཞུང་ཕྱོགས་ཀྱི་ལས་ཀ་ཟིག་གི་ངོས་ཐད་ནས་བཤད་ན་ཆེས་ལེགས་ཤོས་ཟིག་ར། རེད། དེ་འདི་ན་དེ་རྒྱུ་མཚན་ཆི་རེད་ཟེར་ན། ཐོག་མར་ཁུ་གི་ལས་ཀ་གི་འདི་ཁོར་ཡུག་གི་ངོས་ཐད་ནས་བཤད་ན། ལྟོས་བཅས་གི་དེ་འདྲ་རྙོག་དྲ་མེད་པ་དང་ཡང་ན། ཅིག་ལྷིང་འཇགས་ཟིག་དེ་མོ་ཟིག་རེད། དེ་གི་ཕན་ཆད་ན་ཆི་ཟེར་ན་རྒྱུན་ལྡན་གི་ལས་ཀ་གི་ཁྲོད་ནས་ཆེས་འབྲེལ་འདྲིས་བྱེད་དགོས་ས་ད་རྩོམ་པ་པོ་དང་དཔེ་ཆ་ཡང་ན་ཤེས་ཡོན་པ་གི་སྡེ་ཏག་ཏག་རེད་ལ། ད་དེ་མ་ཟད་ད་སྤྱིར་གི་འདི་དཔེ་ཀློག་ལ་དགའ་ནི་ཟིག་དང་ཡང་ན། རྩོམ་རིག་ལ་མོས་པ་ཡོད་ནོ་གི་མྱི་ཟིག་གི་ངོས་ཐད་ནས་བཤད་ན། ད་རྩོམ་སྒྲིག་འགན་འཁུར་བ་དང་དཔེ་སྐྲུན་ཁང་གི་ལས་ཀ་འདི་ན་ཆེས་ད་ངས་རང་གི་བསམ་ན་མཆོག་ཏུ་གྱུར་བ་གི་ལས་ཀ་དེ་མོ་ཟིག་ཟེར་ན་མི་ཆོག་རྒྱུ་མེད་གི། རེད། ཡིན་ཀྱང་ད་དེའི་སྐབས་ཐོག་དེ་ང་རང་གི་སེམས་ནང་ན་ཅིག་ཕུགས་འདུན་ཟིག་དང་ཡང་ན་སྒུལ་ཤུགས་ཟིག་གམ། ད་མ་འོངས་པ་གི་འདི་ཁ་ཕྱོགས། འཚོ་བ་གི་ཁ་ཕྱོགས་ཟེར་བ་ཟིག་ཡོད་གི་མོ། དེ་གི་ཁ་ཕྱོགས་དེ་ཞིག་གི་རང་གི་སེམས་ནང་ན་ཉར་བསྡད་ཡོད་གི། དེ་འདི་ན་དེ་ག་འདྲ་ཡིན་ཟེར་ན། ད་དང་ཐོག་ང་འདི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནང་ནས་རྩོམ་སྒྲིག་གི་ལས་ཀ་འདི་ལས་གོ་ནོ་གི་སྐབས་ཐོག་དེ་ང་སྔ་གཞུག་སུ་ཞ་ཡི་གཉིས་སྐྱེས་ཡོད་ནི་རེད་མོ། ཡིན་དང་ན་ད་འདི་ལན་ཀྲུའུ་ས་ཆ་དེ་ན་བོད་ཡིག་བོད་སྐད་སྦྱོང་ས་གི་སློབ་གྲྭ་ལ་སོགས་པ་མེད་གི། དེ་རྐྱེན་གི་ངའི་ཞ་ཡི་གཉིས་ཀ་ད་སྔ་གཞུག་ཏུ་འདི་ལན་ཀྲུའུ་ས་ཆ་འདི་ནས་བུ་བཅོལ་ཁང་གི་ནང་བསྐྱལ། དེ་ནས་ད་ལོ་ངོ་གཅིག་ཙམ་འགོར་མ་འགོར་གི་བར་མཚམས་དེ་ད་ང་ཅིག་བློ་ཡུལ་ལས་འདས་པ་ཡང་ན་ཧ་ལས་པ་ཞིག་ལ། ངའི་ཞ་ཡི་གཉིས་ཀྱིས་ད་ཅིག་རྒྱ་ཡིག་རྒྱ་སྐད་བཤད་རྒྱུ། ད་རྒྱ་སྐད་བཤད་རྒྱུ་གོམས་ལོབས་སུ་སོང་། ད་རང་གི་བོད་སྐད་འདི་དེ་འདྲ་མི་བཤད་ནོ་གི་དེ་མོ་ཟིག་གི་སྣང་ཚུལ་ཟིག་ཡོད་གི། ད་རྒྱུན་དུ་ཁྱིམ་ཚང་གི་ནང་ནས་ལ་ང་རང་ག་མཚོན་ནས་ཟེར་རྒྱུ་ན། ད་ངི་ཆོ་གཅིག་གཅིག་ཁ་བརྡ་ཡེད་ན་ལ། འདི་བོད་སྐད་རྐྱང་རྐྱང་གི་ལམ་ནས་ཁ་བརྡ་ཡེད་ནི་མི་ཚད་གི། ངའི་ཀ་ཁ་ལ་སོགས་ཡང་ཞིག་ཁྲིད་དེ་ཡིན་ནི། དེ་ཡིན་རུང་ད་ཞ་ཡི་གིས་ཅིག་བོད་སྐད་འདི་བཤད་རྒྱུ་ཞིག་དཀའ་ལས་ཁག་པོ་འདུག་ནོ་གི་སྣང་ཚུལ་དེ་མོ་ཟིག་བྱུང་གི། དེའི་སྣང་ཚུལ་དེ་བསྟན་དེ་དང་ད་ང་རང་ག་མཚོན་ནས་ཟེར་རྒྱུ་ན་ཆུང་དུས་ནས་བོད་ཡིག་བོད་སྐད་སྦྱངས་ལག་ཆགས་ནི་དེ་མོ་ཟིག་ཡིན། དེ་མི་ཚད་ད་ང་རང་གི་ཁྱིམ་ཚང་གི་སློབ་གསོ་ཟེར་ན་ཆོག་གི། ད་ཕ་མ་གིས་རང་ག་བག་ཆགས་བཞག་ནོ་འདི་ཡིན་རྒྱུ་ན། ངས་རང་གི་ཞ་ཡི་ལ་ཅིག་ད་བོད་ཡིག་བོད་སྐད་འདི་ཡིན་གཅིག་མིན་གཉིས་ཤེས་དགོས་ནོ་དེ་མོ་ཟིག་གི་རང་གི་སེམས་ནང་ན་འདུ་ཤེས་ཟེར་ན་ཆོག་གི། རེ་སྨོན་དེ་མོ་ཟིག་ཡོད་གི། ད་དེའི་རྐྱེན་གིས་ང་རང་གི་ད་འདི་ཕྱིར་ར་ཕ་ས་ཕ་ཡུལ་ལ་ཡོང་དགོས། ཡོང་དང་ལས་གཞི་གསར་སྤེལ་ཟིག་གི་འགོ་བརྩམ་དགོས་ནོ་གི་ཆེས་ཐོག་མ་གི་སྒུལ་ཤུགས་ལྟ་བུ་གྱུར་ནོ་དེ་ཡང་ངས་རང་གི་ཞ་ཡི་གི་ཁྱིམ་ཚང་གི་སློབ་གསོ་འདི། ཞ་ཡི་གི་སློབ་གསོ་འདི་ལ་གི་ནང་ང་བྱུང་བཏང་ཐལ། ད་གཉིས་ཡིན་ནས་ཟེར་རྒྱུ་ན། ང་རང་ག་མཚོན་ན་ད་ཆུང་དུས་སློབ་ཆུང་ལོ་རིམ་གསུམ་པ་གི་སྔོན་ན་ངས་རང་གི་ད་ཕ་ས་ཕ་ཡུལ་གཅན་ཚ་ས་ཆ་འདི་གི་ཞིང་སྡེ་ཆུང་ཆུང་ཟིག་གི་ནང་ན་ངའི་ཨ་ཡེ་ཨ་མྱེས་འགྲོགས་ལག་ཆགས་ནི་དེ་མོ་ཟིག་ཡིན། དེ་འདི་ན་ད་ཆུང་དུས་གི་རང་གི་འདི་ཕ་ས་ཕ་ཡུལ་དེ་ཞིག་གི་དུང་ཀ་ཆེ་ནས་རི་ཆུ་ནགས་གསུམ་ལ་ཡང་ཧ་ཅང་དགའ་ནོ་གི་མྱི་དེ་མོ་ཟིག་ཡིན་མོ། དེ་འདི་ན། ད་རིམ་བཞིན་དུ་ད་འདི་གྲོང་ཁྱེར་ནང་ན་རིམ་བཞིན་དུ་སློབ་གྲྭ་འགྲིམས། དེ་ནས་འཚོ་བ་རོལ། དེ་ནས་ད་རང་གི་ལས་ཀ་གཉེར། དེ་ཡིན་ནོ་གོ་རིམ་དེའི་ཁྲོད་ནས་ང་རང་གི་ད་ཅིག་ངང་ངམ་ཤུགས་ཀྱིས་སེམས་ན་ད་ཆི་ཟིག་ཟེར་ན། ཅིག་འཚོ་བ་རོལ་སྟངས་གཞན་ཟིག་ཟེར་ན་ཆོག་འཚོ་བ་གསར་བ་ཟིག་གི་འགོ་བརྩམས་ནོ་དེ་གི་རེ་སྨོན་ཟིག་དེ་མོ་ཟིག་སྐྱེས་གི། དེའི་རྐྱེན་གིས་ད་2015གི་སྔོན་དེ་མོ་ཟིག་ད་ད་ལྟ་ངས་ད་ལས་གཞི་གསར་སྤེལ་ཡེད་གོ་ནོ་གི་ས་འདི་ད་སྟེས་དབང་ཟིག་གིས་ད་ལས་འབྲེལ་བྱུང་དེ་དང་། ད་2016གི་ལོ་ད་ངས་དངོས་སུ་ད་ངས་སྔོན་གི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་ལས་ཀ་འདི་དང་རྩ་དགོངས་ཞུས་དེ་དང་། ད་ངས་རང་གི་ཞ་ཡི་གཉིས་ཀ་ཁྲིད་ད་ཕ་ས་ཕ་ཡུལ་འདི་ཡོང་ད་ལས་གཞི་གསར་སྤེལ་ཟིག་གི་ལམ་མ་ཞུགས་གོ་ནི་ཡིན། རེད། དེ་འདི་ན། དང་ཐོག་ཡིན་རྒྱུ་ན་ངས་གདམ་ག་འདི་བྱེད་དགོས་དུས་ན་མྱི་མང་ཟིག་གིས་ང་དེ་ཟེར་གོ། ད་ཁྱེད་འུ་ཆོ་གཞི་རིམ་ལ་གྲོང་ཁྱེར་ནང་གི་སློབ་གསོ་གི་བར་ཐག་ཞེ་གི་ཆེ་དྲགས་ག་བར་ཐག་འདི་ཁྱད་པར་ཞེ་གི་ཆེ་གི། དེ་འདི་ན་ཁྱེད་བསམ་བཞིན་དུ་ཞ་ཡི་གཉིས་ཀ་འདི་གྲོང་ཁྱེར་ནང་ན་སློབ་གྲྭ་འགྱོ་རྒྱུ་ཆ་རྐྱེན་ཡོད་ན་ལ་གཞི་རིམ་མ་སོང་སློབ་གསོ་མྱོང་གི་བཞག་ན་མ་འོངས་པ་ཁྱོད་འགྱོད་པ་མི་སྐྱེ་ནི་ཟེར་གི་དྲི་གཞི་དེ་འདོན་ནོ་ལ་གང་མང་མང་ཟིག་ཡོད་གི་ལ། ཡང་ངས་རང་གི་བསམ་ན་ད་གདམ་གསེས་ཟིག་ཡོད་དང་ན། དེ་གི་ནང་ན་བླང་དོར་ཟིག་ཡོད་ནོ་ཆོས་ཉིད་རེད་ལ། དེ་འདི་ན་ངས་རང་གི་བསམ་ན་ངས་བླངས་བཞག་ནོ་འདི་བལྟས་ཀྱི་གི་ཡང་དག་པ་ཟིག་ནི་དེ་མོ་ཟིག་བསམ་གི། རྒྱུ་མཚན་ཆི་རེད་ཟེར་ན་དེ་ད་ལྟ་ཡིན་གྱི་ན་ངས་ཞ་ཡི་གཉིས་གི་ད་འདི་བོད་ཡིག་འདི་འབྲི་ཀློག་ཡང་ཡག་པ་ཟིག་ཤེས་ནོ་གི་མི་ཚད་གི། ད་འདི་རང་གི་ད་འགྲོ་ནས་འདུག་སྟངས་ལ་སོགས་པ་བརྒྱུད་ན་ཡང་རང་གི་འུ་ཆོ་གི་ད་སྲོལ་རྒྱུན་གི་ཡ་རབས་སྤྱོད་བཟང་གི་གཤིས་ཀ་འདི་མོ་ཟིག་ཡང་ཆགས་བསྡད་གི། ད་འདི་ངས་རང་གི་བལྟས་ན་ད་ང་རང་ག་ནི་འགོ་བརྩམས་ཏེ་དང་ད་འདི་ཡུལ་ཕྱོགས་ཟེར་ན་ཆོག་གི། ཕ་ས་གི་རིག་གནས་འདི་རྒྱུན་འཛིན་བཞག་ཟེར་ན་ལ་མི་ཆོག་རྒྱུ་མེད་གི། རེད། དེ་འདི་ན་ད་ཕ་མ་ཟིག་གི་ངོས་ཐད་ནས་རང་གི་ཞ་ཡི་འདི་གི་ཆེད་ལ་གདམ་ག་གང་མང་ཟིག་གཏོང་དགོས་ག། དེ་འདི་ན་ངས་བསམ་ན་ད་ངས་འདི་ཞ་ཡི་གཉིས་ཀྱི་ཆེད་ལ་གདམ་ག་བཏང་ནོ་འདི་ངས་བསམ་ན་ཅིག་ངས་ཞ་ཡི་གཉིས་ཀ་སྟེར་ཐུབ་ནོ། ང་ཨ་མ་ཟིག་གི་ངོས་ཐད་ནས་ཞ་ཡི་གཉིས་ཀ་སྟེར་ཐུབ་ནོ་གི་ཆེས་རིན་ཐང་ཅན་གི་ལེགས་སྐྱེས་ཟིག་ཡིན་ཟེར་ན་མི་ཆོག་རྒྱུ་མེད་གི། ད་འདི་གི་ལེགས་སྐྱེས་འདི་གི་རིན་ཐང་ངས་ཞ་ཡི་གཉིས་ཀྱི་ད་ང་ཡིན་ཟེར་ན་དེ་མོ་ཟིག་ཤེས་གི་ལ་མེད་གི། ད་ཕལ་ཆེར་ཤེས་ལ་ཤེས་ནི་མ་རེད། འོན་ཀྱང་མ་འོངས་པ་གི་དུས་ནམ་ཞིག་ན་ངས་ཁི་གཉིས་བྱིན་ནོ་གི་ལེགས་སྐྱེས་འདི་གི་རིན་ཐང་ཤེས་རྒྱུ་དེ་ང་ཡིན་ཟེར་ན་རང་གི་སེམས་ནང་ན་ཡིད་ཆེས་བརྟན་པོ་ཟིག་ཡོད་གི། རེད། དེ་འདི་ན་ད་དང་ཐོག་ངས་གཞུང་ཕྱོགས་གི་ལས་ཀ་འདི་སྤྱིར་བཏང་ཕྱིར་ར་ཕ་ས་ཕ་ཡུལ་གི་ཞིང་སྡེ་ཟིག་གི་ནང་སོང་ལས་གཞི་སྤེལ་ཡེད་རྒྱུ་ཟེར་ནོ་འདི་གི་གདམ་ག་འདི་ངས་ཐོག་མ་ནས་ངའི་ཕ་མ་གཉིས་ཀ་བཤད་གོ་དུས་སྐབས་ཐོག་དེ་ང་བློ་ཡུལ་ལས་འདས་པ་ཞིག་ལ་ངའི་ཨ་མ་གིས་ཐོག་མ་ནས་ངའི་གདམ་ག་འདི་ཡར་འདེགས་ལ་རྒྱབ་སྐྱོར་ཐོབ་ཐལ། དེ་རྒྱུ་མཚན་ངའི་ཨ་མ་མཚོན་ནས་ཟེར་རྒྱུ་ན། ད་མི་དགའ་འུ་ཆོ་ན་ཁར་ཟི་ལིང་ས་ཆ་འདི་གི་ད་བོད་མི་མྱི་སྒེར་གི་ངོས་ཐད་ནས་འདི་བོད་ཡིག་གི་དཔེ་ཆ་བཙོང་ས་དཔེ་ཁང་བྱས་ནོ་མྱི་ཆེས་ཐོག་མ་དེ་རེད་མོ། དེ་འདི་ན་ད་སྤྱིར་གི་མི་དགའ་འདི་ད་ཚོང་ལས་ཆེ་བོ་ཟིག་ན་ལ་མ་རེད་ལ། ཚོང་ལས་ཆུང་ཆུང་ཟིག་གི་ངོས་ཐད་ནས་དེ་གི་ཉམས་མྱོང་ཟེར་ན་ཆོག་གི། དོ་དམ་ལ་དེ་ཕུན་སུམ་ཚོགས་པ་ཟིག་ཡོད། དེ་གི་མ་ཚད་ངའི་ཨ་མ་མཚོན་ནས་ཟེར་རྒྱུ་ན་ད་བུད་མེད་ཟིག་གི་ངོས་ཐད་ནས་བུད་མེད་བློ་རྒྱ་ཅན། སྙིང་རྗེ་ཅན། ཡང་ན་བུད་མེད་ཁོག་རྒྱ་ཅན་དེ་མོ་ཟིག་ཡིན་མོ། ད་སྡུག་ཆགས་ནས་བུད་མེད་དེ་མོ་ཟིག་ཡིན་ན། ངའི་ལས་གཞི་གསར་སྤེལ་བྱེད་གོ་ནོ་ཆེས་ཐོག་མ་གི་མ་གཞི་ལྟ་ས་ཡིན་ན་ཆོག་གི། ད་མིག་དཔེ་ལྟ་ས་གྱུར་ནོ་གི་མྱི་དེ་ཡང་ངའི་ཨ་མ་ཡིན་ཐལ། དེ་ན་ད་དེ་ལྟ་བུ་མཚོན་ནས་ཟེར་རྒྱུ་ན། ཅིག་ངའི་ཨ་ཕ་དང་ཨ་མ་ད་ངི་ཆོ་ཡིན་རྒྱུ་ན་ཕ་མ་བུ་ཕྲུག་གི་འབྲེལ་བ་ལས་གཞན། ད་ཅོག་ཙེ་གཅིག་གི་སྟེང་འདི་དང་ཀ་དག་གཞིས་ཀ་གི་མ་འོངས་པ་ཟེར་ན་ཆོག་གི། འབྱུང་འགྱུར་འདི་ལབ་གླེང་ལ་འཚོལ་སྙེག་ཡེད་གོ་ནོ་གི་ལས་གྲོགས་བློས་ཐུབ་ཅན་དུ་ཡང་གྱུར་བསྡད་ཡོད། རེད། དེ་འདི་ན་ད་མི་མང་པོ་ཟིག་བཤད་ལ་ཡོང་ན། དེ་ང་རང་གི་ཕ་ས་ཕ་ཡུལ་ས་ཆ་འདི་ཡོང་དེ་དང་ལས་གཞི་གསར་སྤེལ་ཟིག་གི་ལམ་ཁ་གང་ཟིག་སྙེག་གོ་ཡོད། ཆི་ཟིག་ལས་གོ་ཡོད་དེ་ཟེར་ན། རེད། ད་འདི་ཀ་དག་གཞིས་ཀ་ཟེར་ནོ་འདི་མོ་ཟིག་ད་ཅིག་རིག་གནས་སྦྱོང་རྒྱུ་དང་ཁམས་སངས་ངལ་གསོ། རིག་གནས་མྱོང་རོལ་ལ་སོགས་པ་བྱེད་ས་གི་ད་འདི་སྦྱོང་རྒྱུ་ཁ་ཕྱོགས་དེ་དང་ད་འདི་ཞབས་ཕྱི་གི་རྣམ་གྲངས་ཕུན་སུམ་ཚོགས་པ་ཡོད་ནོ་འདི་མོ་ཟིག་གི་འདི་གཞིས་ཀ་འདི་མོ་ཟིག་གི་ལོ་ངོ་3་གི་རིང་ད་2015་ནས་2017་གི་བར་བཞེངས་སྐྲུན་ཡེད་དེ་དང་ད་ངི་ཆོ་2018་ལོ་དངོས་སུ་སྒོ་ཕྱེ་བཏང་ནི་རེད་མོ། སྒོ་ཕྱེ་ལ་དེ་ནི་ད་ང་རང་ག་མཚོན་ནས་ཟེར་རྒྱུ་ན་ད་ཀ་དག་གཞིས་ཀ་ནང་ན་ད་དོ་དམ་ལ་བདག་གཉེར་གི་ལས་ཀ་འདི་ལས་གོ་ནོ་དེ་མོ་ཟིག་ཡིན། རེད། དེ་ན་རྣམ་པ་ཚོའི་ནང་ན་ཀ་དག་གཞིས་ཀ་ཕེབས་མྱོང་ནི་ལ་དེ་ཡོད། རེད་རེད་རེད། དེ་ན་འུ་ཆོས་བསམ་ན་འདི་འུ་ཆོ་ཧྲ་ལོ་ཧྲན་མིན་ཟེར་གོ་ནོ་དགེ་རྒན་བཀྲ་ཤིས་རྡོ་རྗེ་ཚང་གི་ཕབ་ལེན་ཡེད་ནོ་གི་འདི་བརྙན་ཐུང་ཟིག་བརྒྱུད་ལ་འདུག་ད་ཀ་དག་གཞིས་ཀ་ཆེས་ཐོག་མ་གི་ངོས་འཛིན་ཟིག་གོ། 一直在找一个适合老人孩子们一起玩耍的地方，今天我终于找到了。我现在所在的这个地方叫做嘎达庄园，位于青海省黄南藏族自治州尖扎县坎布拉镇。那它是类似于一个像拉萨罗布林卡那样的一个地方，一个藏式的庄园。今天跟随我们的镜头去领略一番。嘎达庄园的前身是藏传佛教青海宁玛派总佛长呼图克图大喇嘛历代古浪仓活佛府邸后花园。1000多年前，藏族三贤和拉隆白吉多杰莅临护佑，而600多年前，宗喀巴大师和他的上师也亲临加持，使得这个地方成为了一片福泽之地。这座寝宫后花园建造初期，曾种下108棵果树，经过人们的悉心照料，当中的很多果树的树龄已超数百年之久。花园坐落于藏传佛教后弘期发祥地的核心地段，紧靠黄河岸边，东临藏族传统唐卡艺术发源地热贡，西连坎布拉国家森林公园，北侧则与藏传佛教格鲁派创始人宗喀巴大师出家的圣地夏琼寺遥遥相望。2015年开始，经过3年的修复和筹建，这座后花园焕然一新，被打造成别具风格的藏家庄园，起名为嘎达庄园，使其成为集休闲娱乐、住宿餐饮为一体的度假胜地。嘎达庄园一度被身边的朋友唤作青海的小罗布林卡。庄园的负责人告诉我们，其建筑外墙采用布达拉宫墙面粉刷工艺进行粉刷，整个园林也参考了拉萨罗布林卡的布局风格，颇有皇家林园的风范。4月天的嘎达庄园，春意盎然，花香四溢。人们在这里品尝藏家美味，跳起恣意的锅庄，在漫天飞舞的梨花雨中沐浴柔和的春光。于是，这里就成为了人们纷至沓来的网红打卡地。漫步黄河岸边，聆听河水欢唱，飞舞的梨花瓣稳稳地落在身上，会融化你所有的不甘心，让你体会到一种前所未有的释放感。 正当藏区其他地方还飘着雪花的时候，嘎达庄园已经是一片绿意。那大家可以带着自己家的老人和孩子，在这个原始清净、未来无垢的地方度过一个愉快的周末。西藏就在你的身边，我是扎西多杰。 རེད། དེ་ཡིན་དང་ན་འདི་འུ་ཆོ་བརྙན་ཐུང་འདི་བརྒྱུད་ལས་འདི་དང་ཀ་དག་གཞིས་ཀ་ཆེས་ཐོག་མ་གི་ངོས་འཛིན་ཟིག་ཨེ་ཡོད་ཐལ། རེད་རེད་རེད། ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། རེད། དེ་ཡིན་དང་ན་ཀ་དག་གཞིས་ཀ་གི་འདི་གི་ངའི་ཐད་ནས་བཤད་ལང་རྒྱུ་ན་ཀ་དག་གཞིས་ཀ་འདི་ད་འུ་ཆོ་མཚོ་སྔོན་སོགས་ཀྱི་སྔ་འགྱུར་རྙིང་མ་གི་ཆབ་སྲིད་གི་སྤྱི་བདག་ཆེན་མོ་དགུ་རོང་ཏཱ་བླ་མ་སྐུ་ཕྲེང་རིམ་བྱོན་གི་བླ་བྲང་གི་སྐྱེད་མོས་ཚལ་ཕུན་སུམ་ཚོགས་པ་ཟིག་རེད་ལ། དེ་ཡིན་དང་ན། ད་བོད་ཀྱི་ལོ་རྒྱུས་ངོས་ཐད་ནས་བཤད་ལང་ནས་ཟིག་ཡིན་རྒྱུ་ན། རིག་གནས་ལོ་རྒྱུས་ངོས་ཐད་ནས་བཤད་ན་ད་ཀ་དག་གཞིས་ཀ་གི་ཡུལ་ཕྱོགས་འདི་ཡིན་རྒྱུ་ན་འུ་ཆོ་ད་འདི་བཙན་པོ་གི་སྐབས་ཐོག་ཏུ་ནི་ཟིག་གི་ད་ལོ་རྒྱུས་ཟིན་ཐོ་བཀོད་ནི་ཟིག་རེད་ལ། དེ་ཡིན་དང་ན་ལྷག་པར་དུ་འུ་ཆོ་འདི་ད་བོད་ཀྱི་ཆོས་ལུགས་ལོ་རྒྱུས་ངོས་ཐད་ནས་བཤད་ལང་ན་ཀ་དག་གཞིས་ཀ་གི་ཡུལ་ཕྱོགས་འདི་ཡིན་རྒྱུ་ན་ད་འུ་ཆོ་འདི་བསྟན་པ་ཕྱི་དར་གི་འགོ་ཁུངས་ཡང་ཟེར་དགོས་ནི་རེད་མོ། ད་རྒྱུ་མཚན་ཆི་རེད་ཟེར་ན་ལོ་ངོ་1000་གི་སྔ་རོལ་ལ་ད་སྔ་རྗེས་སུ་ད་མཁས་པ་མི་གསུམ་དང་ལྷ་ལུང་དཔལ་གྱི་རྡོ་རྗེ། ཡང་ན། ཆོས་རྗེ་དོན་གྲུབ་རིན་ཆེན་དང་རྗེ་ཙོང་ཁ་པ། ད་དགུ་རོང་སྤྲུལ་སྐུ་རིམ་བྱོན་ལ་སོགས་པ་གི་སྔ་རྗེས་སུ་ད་བྱིན་གྱིས་བརླབས་པ་ཟེར་དགོས་ནི་རེད། ད་ལོ་ངོ་1000་གི་སྔ་རོལ་གི་མདོ་སྨད་གི་ལོ་རྒྱུས་ཟིག་བཤད་དགོས་ན་ཡིན་གཅིག་མིན་གཉིས་ཀ་དག་གཞིས་ཀ་གི་ཡུལ་ཕྱོགས་འདི་ལས་གཞན་བཤད་རྒྱུ་ཅང་མེད་གི། དེ་གི་རྒྱུ་མཚན་དེ་རེད། དེ་ཡིན་དང་ན་དེང་རབས་གི་ལོ་རྒྱུས་ངོས་ཐད་ནས་བཤད་ལང་ནས་ཟིག་ཡིན་རྒྱུ་ན་ཡང་། ད་འདི་འུ་ཆོ་བོད་ཕྱི་ནང་དང་ཡང་ན་འཛམ་གླིང་ན་སྐད་གྲགས་ཆེ་ནོ་གི་རི་མོ་སྒྱུ་རྩལ་མཁན་ཨ་མདོ་བྱམས་པ་ལ་སོགས་པ་ཡང་། ཨ་མདོ་བྱམས་པ་དང་ཡང་ན་འུ་ཅག་གི་འདི་རྩོམ་རིག་གི་ཤིང་རྟ་ཆེན་མོ་དཔལ་དོན་གྲུབ་རྒྱལ་ལ་སོགས་པ་ཡང་ཀ་དག་གཞིས་ཀ་གི་ཡུལ་ཕྱོགས་འདིར་འཁྲུངས་ཟིག་ག། དེ་ཡིན་དང་ན་དེ་ལས་གཞན་ད་འདི་རིག་གནས་ལྗོངས་རྒྱུ་ཟེར་ན་ཆོག་གི། ཡུལ་སྐོར་སྣེ་ལེན་ལ་སོགས་པ་ངོས་ཐད་ནས་བཤད་ན་ཡང་ཀ་དག་གཞིས་ཀ་འདི་གི་ཡུལ་ཕྱོགས་འདི་ན་ད་འདི་དམངས་སྲོལ་གི་རིག་གནས་ཟེར་ན་ཆོག་གི། ཁ་ཟས་གི་རིག་གནས་ལ་སོགས་པ། ཕུན་སུམ་ཚོགས་པ་ཡོད་ནོ། དགེ་མཚན་ཆེས་ཆེར་ལྡན་ནོ་གི་དེའི་རྐྱེན་གྱིས་ང་ཆོ་གི་ད་འདི་ཀ་དག་གཞིས་ཀ་འདི་ཡིན་རྒྱུ་ན། བཞེངས་རིན་ཡོད་པ་ཟིག་ལ་ཡང་ན་འདི་ཤུགས་རྒྱག་རིན་ཟིག་ཡོད་པ་བསམ་འདི་དང་། ད་ལོ་ངོ་གསུམ་གི་རིང་རང་གི་རང་ཉིད་ཀྱི་ལྕོགས་ལ་ཟེར་ན་ཆོག་གི། ད་ནུས་ཤུགས་ཡོད་དགུ་བཏོན་འདི་དང་འཛུགས་སྐྲུན་ཡེད་ནི་ཡིན། འཛུགས་སྐྲུན་ཡེད་བཏང་ན། ད་འདི་གི་གོ་རིམ་ཁྲོད་ནི་ད་ང་ཆོ་གི་ཅིག་ཁ་ཕྱོགས་ས་ཟེར་ན་ཆོག་གི། དམིགས་ས་ལ་ཅིག་ཀ་དག་གཞིས་ཀ་འདི་ཡིན་རྒྱུ་ན་རང་གི་བོད་གི་རིག་གནས་དང་ནང་སྒོས་སུ་འདི་ཕ་ས་གི་རིག་གནས་འདི་རྒྱུན་འཛིན་བྱེད་ས་དང་དར་སྤེལ་བྱེད་ས་གི་གནས་འདི་མོ་ཟིག་འདི་གི་ཆེད་དུ་ད་བཞེངས་སྐྲུན་ཡེད་ནི། ད་ང་རང་ག་མཚོན་ནས་ཟེར་རྒྱུ་ན་རང་གི་འདི་ཕ་ས་གི་རིག་གནས་ཟེར་ན་ཆོག་གི། ཡུལ་ཕྱོགས་གི་རིག་གནས་འདི་དུང་ཀ་ཆེ་ན་ལ་ཡང་དེ་གི་ནང་ན་མི་འདང་ས་ལ་དེ་ཞེ་གི་མང་གི། དེ་འདང་ན་བཞེངས་སྐྲུན་གི་གོ་རིམ་འདི་གི་ནང་ངས་ད་ངའི་ཨ་ཕ་བློ་འདྲི་དྲི་གསུམ་ཡེད་འདི་དང་ད། དེ་བརྒྱུད་འདི་དང་ད་འདི་བཞེངས་སྐྲུན་ཡེད་ནོ་དེ་མོ་ཟིག་ཡིན། ཀ་དག་གཞིས་ཀ་གི་འདས་མ་ད་གསུམ་ཟེར་ནི་རེད། འདས་མ་ད་གསུམ་ཡིན་རྒྱུ་ན། འདས་མ་ད་གསུམ་ནང་ན་བཤད་དགོས་ནི་ཟིག་ཡིན་རྒྱུ་ན་ད་འདས་ཟིན་པ་ར། འདས་ཟིན་པ་ཡིན་དང་ན་ཀ་དག་གཞིས་ཀ་གི་བཞེངས་སྐྲུན་གི་ལོ་ཟླ་དེ་ཡིན་ནོ་ཁོ་ཐག་གོ་ར། བཞེངས་སྐྲུན་གི་ལོ་ཟླ་འདི་མཚོན་ནས་ཟེར་རྒྱུ་ན་ད་ངས་རང་གི་བཤད་ན། ད་དཀའ་སྡུག་དང་ཡང་ན་རྔུལ་ཆུ་འདྲེས་མ་གི་ལོ་ཟླ་ཟིག་ཟེར་ན་མི་ཆོག་རྒྱུ་མེད་གི། དེ་ཡིན་དང་ན་ཀ་དག་གཞིས་ཀ་ཆེས་ཐོག་མ་ང་ཆོ་འདི་ཀ་དག་གཞིས་ཀ་གི་ས་ཆ་འདི་ཡོང་རྒྱུ་ན། ས་འདི་ན་ད་འདི་གནའ་སྡོང་100་ལྷག་མ་གཏོགས་གཞན་གི་ཁང་བ་ལ་སོགས་པ་གི་བཀོད་པ་ཅི་ཡང་མི་འདུག་མོ། དེ་ཡིན་དང་ན་ད་ང་ཆོ་གི་ད་འདི་མ་འོངས་པ་ན་ཀ་དག་གཞིས་ཀ་འདི་ལྗོངས་རྒྱུ་རིག་གནས་ལྗོངས་རྒྱུ་ཁ་ཕྱོགས་དེ་དང་རང་གི་ཡུལ་ས་གི་རིག་གནས་འདི་དྲིལ་སྒྲོག་ལ་དར་སྤེལ་བྱེད་ས་གི་གནས་འདི་མོ་ཟིག་འཛུགས་སྐྲུན་བྱེད་རྒྱུ་གི་དེ་དམིགས་ཡུལ་ཡིན་ནོ་རྐྱེན་གི་ཐོག་མ་ནས་ད་འགྲུལ་པ་སྣེ་ལེན་ཟིག་ཡེད་དགོས་དང་ན་འདི་ནང་ན། ད་ཟ་ཁང་དང་ཡང་ན་མགྲོན་ཁང་ལ་སོགས་པ་ཆ་ཚང་དགོས་གི་དེ་དམིགས་དེ་དང་ད་ང་ཆོ་མགྲོན་ཁང་ལ་འདི་ཟ་ཁང་གི་ཁང་བ་གི་རིམ་པ་འདི་ཡང་ཇུས་འགོད་ཡེད་ནི་རེད། དེ་འདི་ན་ཇུས་འགོད་ཡེད་དང་ན། ད་འདི་གི་མགོ་མཇུག་བར་གསུམ་དུ་ཚང་མ་ང་རང་ག་བརྒྱུད་ལ་ཡོང་ནི་ཡིན་མོ། ང་རང་ག་བརྒྱུད་ལ་ཡོང་ན་ད་དེ་ཆི་ཟིག་ད་དཀའ་སྡུག་འདྲེས་མ་གི་འདི་ལོ་ཟླ་ཟིག་ཡིན་ཟེར་དགོས་ནི་ཡིན་རྒྱུ་ན། དེ་གི་མགོ་ནས་མཇུག་བར་ང་ལས་ཀ་རིམ་པ་རིམ་པ་ཚང་མ་བརྒྱུད་ལ་ཡོང་ནི་རྐྱེན་གི་ད་དེ་གི་གོ་རིམ་གི་ནང་ན་ཡང་ན་ རྐང་བ་འཛེར་མ་གི་བརྡ་ལ་སྐྲ་དང་ཟེར་གྱི་ཁ་འདྲ་མ། ཡང་ན་ད་ཀ་དག་གཞིས་ཀ་གི་སྒོ་ལ་དྲ་མ་ཚང་མ་ཤིང་གི་འུ་ཆོ་བོད་གི་རང་གི་སྲོལ་རྒྱུན་གི་དྲ་མ་དེ་དེ་ག་ལས་བཞག་ནི་རེད་མོ། དེ་འདི་ན་སྒོ་དྲ་མ་ཤིང་རྩི་རྒྱ་ལ་ཡང་གཉིས་ཀ་དུག་ཕོག་ད་ཕལ་ཆེར་ཟླ་ཕྱེད་ཙམ་མ་གཉིས་ཤེས་མ་ཐུབ་ཁ་འདྲ་མ་ན་ཟུག་གི། ཡང་ན་ལག་པ་རྡོ་སྤྱིར་བཏང་ཁ་ཟེར་གྱི་འདྲ་མ་དེ་གི་དཀའ་སྡུག་གང་མང་མང་ཟིག་འཕྲད་མྱོང་བ། ཡིན་ཀྱང་ངའི་རང་གི་སེམས་ན་ད་ངས་འདི་ལས་ཀ་འདི་མོ་ཟིག་སྤྱིར་བཏང་ཕྱིར་ར་རང་གི་ཕ་ས་ཕ་ཡུལ་ལ་ཡོང་ན། ཅིག་སེམས་ན་འགྱོད་སེམས་ཟིག་ཡང་ན་ཕམ་སེམས་ཟིག་ཟིག་ནི་སེམས་གི་རང་གི་སེམས་ན་དེ་མོ་བོ་ནང་གཅིག་ལ་སྐྱེས་མ་མྱོང་། རྒྱུ་མཚན་ངས་རང་གི་ཅིག་མ་འོངས་པ་གི་འཚོ་བ་གི་ཁ་ཕྱོགས་ཟིག་ན་ཆོག་གི་ལས་གཞི་ཁ་ཕྱོགས་འདི་སེམས་ན་ཞིག་གི་ཚ་བོ་ཟིག་ཡིན་ནོ་དེའི་རྐྱེན་རེད། རེད། དེ་འདི་ན་ད་འུ་ཆོ་འདི་ངའི་གི་ཅིག་གི་ཀ་དག་གཞིས་ཀ་གི་འདས་སོང་གི་ལོ་ཟླ་གི་དཀའ་སྡུག་ཟིག་ན་ཆོག་གི་རིམ་པ་དེ་བཤད་ན་མང་དྲགས་སོང་ཟིག་དེ་རྐྱེན་གི་ངས་དེ་རིང་འདི་ནི་ཅིག་རྣམ་གྲངས་ཟིག་ཆ་ཙིག་འགའ་དགར་ར་འདུག་ག་དང་ད་རྣམ་པ་ཚོ་མྱོང་རོལ་ཟིག་ཡེད་གོ། རེད། དེ་འདི་ན་དང་པོ་མོ་ཆི་རེད་ཟེར་ན་ལམ་གི་རིམ་པ་རེད། དེ་འདི་ན་ལམ་གི་རིམ་པ་ཡིན་དང་ན་ཀ་དག་གཞིས་ཀ་འདི་ལྗོངས་རྒྱུ་འདི་རིག་གནས་ལྗོངས་རྒྱུ་ཁ་ཕྱོགས་ད་ནི་སྐྱོང་གི་ང་རང་གི་བསམ་བློ་ཡིན་ན་ལ་དེར་འགྲུལ་པ་ཆོ་དང་ཐོག་སྣེ་ལེན་ཡེད་གོ་དུས་ན་ཀ་དག་གཞིས་ཀ་གི་སྒོ་ཁྱིམ་གི་ནང་འཛུལ་ལ་ཡོང་དུས་ན་འགྲུལ་པ་དེ་ཚོར་བ་བྱིན་ནོ་ཆི་ཟིག་རེད་ཟེར་ན་གྲོང་ཁྱེར་དང་ཡང་ན་ས་གནས་གཞན་པ་ལ་མི་འདྲ་ནོ་གི་ཚོར་སྣང་ད་ཀ་དག་གཞིས་ཀ་གི་ཡུལ་ཕྱོགས་གི་འདི་གི་རང་བྱུང་གི་ཡུལ་ལྗོངས་འདི་ལས་གཞན་ལམ་གི་ཡང་ཉ་བྱིན་ནོ་གི་ཚོར་བ་མི་གཅིག་པ་དེ་མོ་ཟིག་བྱིན་ན་འདོད་ལ་ད། ཀ་དག་གཞིས་ཀ་གི་འདི་གི་ཆེས་ཐོག་མ་གི་ལམ་གི་རྨང་གཞི་ཡིན་གྱི་ན་རྡོ་གཡའ་མ་བཏིང་བཏང་། རྡོ་གཡའ་མ་ཡིན་གྱི་ན་ངི་ཆོ་རང་གི་ད་ཕ་ས་ཕ་ཡུལ་དུ་ན་ཡོད་ནོ་གི་རྒྱུ་ཆ་ཟིག་རེད་མོ། དེ་གི་ཕན་ཆད་ད་དེ་གི་ཐད་ཀ་ཚང་མ་རུ་རྡོ་ཆུང་ཆུང་རྡོ་རིགས་ཆུང་ཆུང་ད་འདི་འདྲ་གི་ནང་ན་ཡོད་ནོ་འདི་ཅན་པོ་རྡོ་རིགས་ཆུང་ཆུང་འདི་གི་རྒྱན་བཏང་ནི་རེད། རྡོ་རིགས་འདི་ཡིན་གྱི་ན་ད་ཀ་དག་གཞིས་ཀ་འདི་རྨ་ཆུ་གི་འགྲམ་རྒྱུད་ན་ཡོད་ནོ་རྐྱེན་གི་རྨ་ཆུ་གི་འགྲམ་ན་རྡོ་ཆུང་ཆུང་ལ་དེ་མང་ཙི་འཇོག་གི། དེ་འདི་ན་ངི་ཆོ་ཀ་དག་དེ་ངི་ཆོ་སུན་སུན་ཛ་ཆུ་ཚང་མ་ཚུན་ད་འདྲ་གི་ནང་ན་ཡོད་ནོ་འདི་རེད། སོང་ཙི་ལ་ཡོང་དང་ད། འདི་ལམ་གི་ཐད་ཀ་ཚང་མ་རྒྱན་བཏང་ནི་རེད། རྒྱན་བཏང་ན་དེ་གཅིག་གི་ལ་ཀི་ན་གཉིས་ཀ་འཛིན་གི་མོ། གཉིས་ཀ་ལ་ཀི་ན་ཡིན་གྱི་ན་རྒྱུ་ཆ་འདི་རང་གི་ཕ་ས་ཕ་ཡུལ་གི་ས་གནས་གི་རྒྱུ་ཆ་དེ་མོ་ཟིག་ཁྱད་ཆོས་ཡོད་ཀ། གསུམ་གི་ལ་ཀི་ན་ཡིན་གྱི་ན་ད་འགྲུལ་པ་ཆོ་ཀ་དག་གཞིས་ཀ་གི་འདི་ན་ཡོང་དང་ད་དགོང་མོ་ངི་ཆོ་ད་འདི་ཞག་བཞུགས་གནང་ས་གི་མགྲོན་ཁང་ཡོད་ནི་རེད། མགྲོན་ཁང་ནང་ན་ཞག་བཞུགས་གནང་དང་ནོ་གི་ད་ངི་ཆོ་ལ་འགྲུལ་པ་ཆོ་གསལ་འདེབས་ཡེད་ནི་རེད་མོ། ད་ཁྱོད་དགོང་མོ་དཔེ་འཆམ་འཆམ་ན་སོང་ལ་ཧྲ་ཟིག་འདུག་ཟེར་ནི། ད་འཆམ་འཆམ་ན་ཡོང་གོ་དུས་སྐབས་ཐོག་དེ་མགྲོན་ཁང་གི་འདྲུད་ལྷམ་དེ་གོན་དང་དེ་ནི་ར་སྐོར་ནང་ན་འཆམ་འཆམ་ན་གཅིག་སོང་གཅིག་སྐོར་ར་ཟིག་རྒྱབ་དང་ཕྱིར་ར་རང་གི་ངལ་གསོ་ས་སོང་ན་ད་ཅིག་ཕུང་བོ་ཚང་མ་ངལ་ར། དེ་ཡིན་དང་ན་ད་ལུས་ཕུང་དེ་བདེ་མོ་ལ་ཡང་མོ་དེ་མོ་ཟིག་གི་ཉིན་ད་གི་ཟེར་གོ་གི། དེ་རྒྱུ་མཚན་ཆི་རེད་ཟེར་ན་འདི་གི་ལམ་གི་ཐད་ཀ་ན་ཚང་མ་རྡོ་རིགས་ཆུང་ཆུང་གི་རྒྱན་བཞག་ནི་རྐྱེན་གི་རྡོ་རིགས་དེ་གི་འུ་ཆོ་རྐང་བ་གི་ཞབས་འདི་སྐུ་མཉེ་ཟེར་ན་ཆོག་གི་མཉེ་འཕུར་གི་ནུས་པ་དེ་ཐོན་བཏང་ནི་རེད། རྒྱུ་མཚན་འུ་ཆོ་རྐང་བ་གི་ཞབས་ན་ཆི་རེད་ཟེར་ན་མྱི་གི་ཕུང་བོ་གི་དབང་རྩ་མང་ཟིག་ཡོད་ཀ། དེ་རྐྱེན་གི་དེ་མཉེ་འཕུར་གི་ནུས་པ་བྱུང་ན་མྱི་ཕུང་བོ་གི་ཁྲག་གི་འཁོར་རྒྱུག་འདི་ཕན་པ་ཐོགས་དེ་དང་ད། ལམ་འདི་ཡིན་དང་ན་ཡང་ངི་ཆོ་ཀ་དག་གཞིས་ཀ་གི་ཅིག་མགྲོན་པོ་ཆོ་གི་ཆེས་དགའ་བསུ་ཐོབ་ནོ་གི་ལམ་དེ་གཅིག་ན་ཡག་གི། གཉིས་ན་མྱི་ཕུང་བོ་ཡང་བདེ་ནོ་གི་དེ་མོ་གི་རྣམ་པ་ཆགས་ཡོད་གི། རེད། དེ་ལམ་གི་རིམ་པ་རེད་མོ། དེ་འདི་ན་འདི་ལམ་གི་ད་ལེགས་འགྲུབ་བྱུང་ཆེས་ཐམས་ཅད་ལེགས་འགྲུབ་བྱུང་བསྡད་ནོ་གི་རྣམ་པ་ཟིག་རེད། ད་གཉིས་ཡིན་གྱི་ན་ཕྱི་ལྗང་གི་རིམ་པ་རེད། དེ་འདི་ན་ཕྱི་ལྗང་གི་རིམ་པ་འདི་ཡིན་གྱི་ན་ངི་ཆོ་ཀ་དག་གཞིས་ཀ་ད་མགྲོན་ཁང་དང་ཟ་ཁང་ད་དེ་ལས་ལྷག་པ་ར་སྐོར་ནང་ན་ཡང་འདི་བཟའ་བཏུང་བ་རོལ་ས་དེ་མོ་གི་ལྡིང་ཁང་ལ་སོགས་པ་གང་མང་མང་ཡོད་ནི་རེད། ད་འདི་ནང་ནང་གསེས་ངས་དེ་རིང་ནང་འདྲེན་ཡེད་བཞག་ནོ་ཕྱི་ལྗང་གི་རིམ་པ་འདི་ལྷག་འདི་ཡིན། ཕྱི་ལྗང་གི་རིམ་པ་རྣམ་པ་གཉིས་ལ་ཀི་ན་སོང་ད་ནོ་གི་རྣམ་པ་དང་པོ་ཡིན་གྱི་ན་འདི་འོ་མ་གི་ལས་ནི་རེད་མོ། ད་འོ་མ་འདི་ཡིན་གྱི་ན་ཕྱི་ལྗང་སྐེ་རགས་ཟིག་ལ་ད་ཕྱི་ལྗང་གི་གཅིག་ཡིན་གྱི་ན་སྐེ་རགས་རེད། གཉིས་ཡིན་གྱི་ན་རྡོ་རྩིག་གི་རིམ་པ་རེད། ད་སྐེ་རགས་འདི་ཡིན་གྱི་ན་འོ་མ་ཁ་གི་ལས་ནི་རེད། དེ་འུ་ཆོ་ཚོང་ར་ནང་ན་བཙོང་རྒྱུ་ནོ་གི་ཅིག་ཅང་ཙི་དཀར་རོ་ཅན་གོ་དེ་མ་རེད་མོ། དེ་མིན་ན་དེ་དང་ད་འདི་ཡིན་གྱི་ན་འུ་ཆོ་རང་གི་ལྷ་ས་ཕོ་བྲང་པོ་ཏ་ལ་གི་ཕྱི་ཚོ་སྐ་རགས་རྒྱག་གོ་ལ། དེ་གི་ལག་རྩལ་དེ་ནང་འདྲེན་བཞག་ནི། ད་འདི་གི་གྲུབ་ཆ་ནས་ཟིན་གྱི་ན་འོ་མ་ལ་ཀ་ར། དེ་ན་སྦྲང་རྩི་དེ་ཆོ་གཅིག་གཅིག་ཏག་ཏག་གོ་མ་གཏོགས་གཞན་ལ་དེ་ཡོད་ནི་མ་རེད། ད་ངི་ཆོ་འོ་མ་རྒྱག་གོ་དུས་སྐབས་ཐོག་འདི་ཡིན་གྱི་ན་དཀའ་ལས་མང་ང་ཟིག་གཅིག་ལ་ཀི་ན་ཁང་བ་ཐུག་ནི་རེད། དེ་གི་ཡར་མར་འཐེན་སྤྱད་གོ་དེ་གི་ལག་ཆ་ལ་དེ་ལ་ཀི་ན་ཞིག་དཀའ་ངལ་རྒྱབ་དང་ཐ། གཉིས་ལ་ཀི་ན་འོ་མ་འདི་ཡིན་གྱི་ན་འདི་ལས་ཀ་འོ་མ་སྐྱུར་ཀ་ཟ་ག་དེ་འདི་ན་དེ་རིང་གི་དུས་ཚོད་ནང་དེ་ལ་ཚར་གི་མ་བཞག་ན་ཡང་སྐྱུར་བུད་སོང་ན་ཕྱི་ནང་ཀ་ལས་ས་མི་འཇུག་གི། དེ་རྐྱེན་གི་དེའི་སྐབས་ཐོག་དེ་འོ་མ་སྐྱེལ་འདྲེན་ཡེད་མཁན་པ་ངའི་ཨ་ཕ་རེད། ད་ཁ་ང་མི་ཟིག་གི་འུ་ཆོ་ཟི་ལིང་ས་ཆ་ན་ངེས་མེད་ལམ་གི་འཇའ་ན་འོ་མ་བཙོང་གོ་ནི་ཡོད་གི་མོ་ན། དེ་གི་འོ་མ་བཙོང་གོ་ནོ་དེ་ད་རླངས་འཁོར་ནང་འདི་གི་རྒྱ་མ་50་50་ཅན་གོ་དྲུག་རེ་དྲུག་རེ་ད་རླངས་འཁོར་ནང་དྲུད་ལོང་དང་ངི་ཆོ་ཧར་ཐོན་ནི་ལ་ངི་ཆོ་ཉིན་གོ་དེ་ཉི་མ་དེ་རེས་མ་ལས་ནོ་ཡིན་དང་ཡང་ཕྱི་ནས་ནང་ཀ་ཡང་ཁུག་དྲུད་ལ་དེ་ག་ཡོང་ནི། དེ་སྐབས་ཐོག་དེ་ངའི་ཨ་ཕ་ལ་ཞིག་གི་དཀའ་ལས་ཁག་མང་ཟིག་བརྒྱབ་སོང་། རེད། འདི་ངི་ཆོ་འདི་འོ་མ་གི་རིམ་པ་གི་འདི་སྐ་རགས་གི་རིམ་པ་རེད་མོ། ཅང་གི་མཉམ་ངོས་ནས་ཟིན་གྱི་ན། ཕྱི་ལྗང་གི་རིམ་པ་གི་ད་རྡོ་རྩིག་གི་རིམ་པ་རེད། གི་རིམ་པ་འདི་ཚོ་ནས་ཟིན་གྱི་ན། ད་ཡང་འུ་ཆོ་རང་གི་བོད་གི་ཆེས་ཐུན་མོང་མ་ཡིན་ནོ་གི་ཁང་བ་གི་ཕྱི་གི་བཟོ་བཀོད་གི་རྣམ་པ་ན་ཆོག་གི་ཕྱི་གི་ལག་རྩལ་ཟིག་རེད་ལ། དེ་ཡིན་གྱི་ན། འདི་གི་རྒྱུ་ཆ་ཡིན་གྱི་ན་རྡོ་གཡའ་མ་རེད། རྡོ་གཡའ་མ་གི། དེ་ད་ཡང་ཆུ་གི་སོང་རང་གི་ཕ་ས་ཕ་ཡུལ་གི་རི་མགོ་དེ་ནི་བཙུགས་དེ་དང་དེ་ནི་རྡོ་བརྩིགས་རྒྱབ་ལ་དེ་ནི་ཡར་ལས་ནོ་དེ་རེད། ད་འདི་གི་ལས་བཟོ་བ་ཟེར་ན་ལ་ཆོག་གི། འདི་གི་ལས་བཟོ་ཡི་བཀོལ་ནོ་གི་ཞབས་ཕྱི་བ་ཚང་མ་ཡིན་གྱི་ན་རང་གི་ཕ་ས་ཕ་ཡུལ་དེ་ནི་བུད་ལ་ཡོང་ནོ་དེ་མོ་ཏག་ཏག་རེད། དེ་ཡིན་དང་ན། རྡོ་བརྩིགས་ཀྱི་རིམ་པ་གི་ཁང་འདི་ཡིན་གྱི་ན་ཀ་དག་ཞིག་ག་ང་ཆོ་ད་བར་མཚོན་ནས་ཟེར་གྱི་ན་རྒྱ་བོད་སོག་གསུམ་གྱི་འགྲུལ་བ་གང་མང་མང་ཡོང་དགོས་ནི། དེ་ཡིན་དང་ན་ཁི་ཆོ་ཚང་མ་ཡིན་གྱི་ན་ཆེས་ཐུན་མོང་གི་བྱེད་རྒྱུ་དགའ་ནོ་དོན་དག་ཆི་ཟིག་གི་ཟེར་ན་རྡོ་བརྩིགས་ཀྱི་རིམ་པ་གི་ཁང་འདི་གི་རྩི་བ་སོང་དང་ད་རྡོ་བརྩིགས་ཀྱི་རིམ་པ་འདི་ཡིན་གྱི་ན་རྒྱབ་ལྗོངས་ཡིན་དེ་དང་པར་རྒྱག་རྒྱུ་ཡིན་ན་བརྙན་ལེན་རྒྱུ་དེ་དགའ་ནོ་དེ་མོ་ཟིག་རེད། དེ་ཡིན་དང་ན། ད་ལྷག་པར་དུ་ཡིན་གྱི་ན་རང་གི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཟེར་ན་ཆོག་ཕ་ས་གི་རིག་གནས་འདི་དུང་ཀ་ཡོད་ནོ་གི་ཕ་མ་ཟེར་ན་ཆོག་གི། ཡང་ན་དགེ་རྒན་ལ་སོགས་པ་གི་ཡང་ང་ཆོ་གི་རྡོ་བརྩིགས་གི་ཁང་བ་འདི་གི་རྩི་ལ་ཡོང་དེ་དང་རང་གི་ཞ་ཡི་ཡིན་ན་ཆོག་གི། སློབ་མ་ཡིན་ན་ཆོག་གི། དེ་རང་གི་ད་རྡོ་བརྩིགས་གི་རིམ་པ་གི་ཁང་བ་འདི་མཚམས་སྦྱོར་ལ་ཡང་ན་འདི་གི་ཕྱོགས་གི་ཤེས་བྱ་ཡོན་ཏན་འདི་ཚང་མ་སློབ་སྦྱོང་ལ་ཡང་ན་ཞིབ་འཇུག་དབྱེ་ཞིབ་ཡེད་གོ་ནོ་གི་དགེ་རྒན་དང་ཁྱིམ་བདག་ཡང་གང་མང་མང་ཟིག་ཡོད་གི། ད་འདི་གི་ནང་ན་ཐ་སྙད་རང་གི་ཁང་བ་གི་བཟོ་བཀོད་དང་འབྲེལ་ནོ་གི་ཐ་སྙད་ལ་རྒྱུ་ཆ་འདི་གི་ཤེས་བྱ་ཡང་གང་མང་མང་ཟིག་ཡོད་ཀ། དེ་ཡིན་དང་ན་དེ་ཡང་ང་ཆོ་རྡོ་བརྩིགས་གི་རིམ་པ་གི་ཁང་བ་དེ་མོ་ཟིག་རེད། རེད། དེ་ཡིན་དང་ན་འདི་ད་ཆེས་མཐའ་མཇུག་གི་ང་ཆོ་སྐ་རགས་རྒྱག་ནོ་ཁང་བ་ལ་རྡོ་བརྩིགས་གི་ཕྱི་གི་རྣམ་པ་ཟིག་རེད་མོ། རེད། དེ་ཡིན་དང་ན་གསུམ་པ་མོ་ཡི་ཟིག་ཡིན་གྱི་ན་ང་ཆོ་རྒྱན་བཟོ་གི་རིམ་པ་རེད། རྒྱན་བཟོ་ཡིན་དང་ན་ཁང་བ་ཟིག་ཡིན་ཕྱིན་ད་ཕྱི་གི་བཀོད་པ་གི་མི་ཚད་ད་ནང་གི་མཛེས་བཟོ་ལ་རྒྱན་བཟོ་ལ་སོགས་པ་གི་རིམ་པ་འདི་ཡང་ཡོད་ཀ། དེ་ཡིན་དང་ན་ང་ཆོ་ཀ་དག་ཞིག་ག་མཚོན་ནས་ཟེར་གྱི་ན། ཁང་བ་གི་ནང་གི་རྒྱན་བཟོ་གི་རིམ་པ་ད་རང་གི་ཅ་ལག་ཡིན་གྱི་ན་ཐོག་མཐའ་བར་གསུམ་དུ་བོད་གི་ཆེས་ཐུན་མོང་མ་ཡིན་ནོ་གི་ཅ་ལག་གི་གྲུབ་ཆ་དེ་ཡོད་ནི་མི་ཚད་གི། ཁང་བ་གི་གྱང་ཡིན་ན་ཆོག་གི། གློག་ལ་འདི་ཚང་མ་ཡང་ང་ཆོ་རང་གི་གསར་གཏོད་ལ་འདི་གི་ཚོད་ལྟ་བརྒྱུད་དེ་དང་ཡང་དང་བསྐྱར་གི་ཚོད་ལྟ་ལ་ཞིབ་འཇུག་དང་ཡང་ན་དབྱེ་ཞིབ་ཡེད་དེ་དང་ད་ལག་བསྟར་ཡེད་ནོ་དེ་མོ་ཟིག་ཡིན། ད་འདི་གྱང་ངོ་གི་འདི་གི་སྦྱར་བཞག་ནོ་གན་ཡིན་ནི་ཟེར་གྱི་ན་ཚོང་ར་ནང་ན་བཙོང་རྒྱུ་ཡོད་ནོ་གི་སྦྱར་ཤོག་དེ་མ་རེད། དེ་མ་ཡིན་པ་ད་འུ་ཆོ་སྤྱིར་གི་རང་གི་ལྭ་གོན་ན་ཆོག་ནོ་གི་གོས་ཡོད་ཀ། ལྭ་བཟོ་བྱེད་གོ་གི་རྒྱུ་ཆ་གི་གོས་འདི་ཁ་གི་བྲིས་ནི་རེད། དེ་འདི་ན་གོས་འདི་གྱང་ངོ་གི་གོས་འདི་གི་རྒྱུ་ཆ་ཆི་ཟིག་རེད་ཟེར་ན། ད་གོས་དང་རྩིག་རྟ་ཆུ་ཁོལ་ལ་དེ་རེད། དེ་འདི་ན་འདི་གི་ལག་རྩལ་འདི་ངས་བསམ་ན་ཕལ་ཆེར་ཀ་དག་ཞིག་ག་ན་མ་གཏོགས་གཞན་ན་ཡོད་ཀྱི་མ་རེད། གལ་ཏེ་དེ་གི་ལག་རྩལ་དེ་ཤེས་ན་འདོད་ནོ་ལ་དེ་གི་གྲོགས་པོ་ཡོད་ན་ང་ཐད་ཀར་འབྲེལ་བ་བྱེད་ལ། ངས་རིན་མེད་གི་སྒོ་ནས་ཁྱེད་ཆོ་བཤད་ན་ཆོག་གི་གོ། རེད། དེ་འདི་ན་ད་གློག་ལ་གཞི་བཞག་དེ་རེད་མོ། ཚང་མ་ང་ཆོ་རང་གི་ཚོད་ལྟ་ཡེད་ལ་དེ་རུ་ལེགས་འགྲུབ་བྱུང་བསྡད་ནོ་དེ་མོ་ཟིག་རེད། དེ་འདི་ན་འདི་གི་ཁྱད་ཆོས་གཙོ་བོ་ཆི་ཟིག་རེད་ཟེར་ན། ད་ད་བར་གི་འུ་ཆོ་གྱང་ངོ་གི་སྒྱུ་རྩལ་ཀུན་ད་རྫས་འགྱུར་གི་ཆེ་དྲགས་སོང་། ད་ཤེལ་ན་མོ་ཆེ་ཆེ་རྒྱུ་མང་སོང་། ད་མྱི་གི་ཕུང་བོ་གནོད་ནོ་ལ་དེ་མི་འགའ། དེ་འདི་ན་ཀ་དག་ཞིག་ག་གི་ཁང་བ་གི་ནང་གི་གྱང་ངོ་གི་རིམ་པ་འདི་ཡིན་གྱི་ན་མྱི་གི་ལུས་ཕུང་ཞིག་གི་བདེ་ནོ་དེ་མོ་ཟིག་ཡིན་ནོ་དེ་ང་ཆོ་དེ་བཤད་དགོས་ཡོད། རེད། དེ་འདི་ན་ད་ཀ་དག་ཞིག་ག་གི་འདས་མ་ད་གསུམ་ལས་ད་ལྟ་ཡིན་གྱི་ན་ད་ལྟ་གི་གནས་བ་རེད་ལ། ད་ལྟ་གི་གནས་བ་ཡིན་དང་ན། ད་འདི་ང་ཆོ་ཀ་དག་ཞིག་ག་ད་སྒོ་ཕྱེ་ལ་ད་ལོ་ཡིན་གྱི་ན་ལོ་ངོ་4་འགོར་སོང་ཟིག། ལོ་ངོ་4་གི་རིང་ང་ཆོ་ལས་མི་ཡིན་གྱི་ན་ལ་གང་མང་མང་ཟིག་སྐྱེད་སྲིང་ཡེད་བཞག་ནི་རེད་མོ། དེ་འདི་ན་ཆེས་ཐོག་མ་གི་ལས་མི་10་ཁ་ཟིག་ནི་བ་ལ་ད་ད་ལྟ་ཡིན་གྱི་ན་ལས་མི་48་ད་50་ལྷག 50་ལོན་ལ་ཁ་དེ་མོ་ཟིག་ཡོད་གི། དེ་འདི་ན་ལས་མི་འདི་ཚང་མ་རུ་ལ་མདོ་དབུས་ཁམས་གསུམ་ན་ཡོད་གི་མོ། དེ་འདི་ན་ཕ་ཡུལ་ལྷ་ས་ནས་ཡིན་པ། ཡང་ན་ཕ་ཡུལ་སི་ཁྲོན་ས་ཆ་ནས་ཡིན་པ། ཡང་ན་ཕ་ཡུལ་ཀན་ལྷོ་དང་ད་འུ་ཆོ་མཚོ་སྔོན་གི་གཞི་བཞག་བྱེད་མ་དགོས་ཡ་དེ་མོ་ཏག་ཏག་རེད། དེ་འདི་ན་ཁི་ཆོ་ཚང་མ་ཆེས་ཐུན་མོང་གི་ཁྱད་ཆོས་བཟོ་ནི་ཆི་ཟིག་རེད་ཟེར་ན། ཁི་ཆོ་ཚང་མ་ད་འདི་ཤེས་བྱ་ཡོན་ཚད་ལ་དེ་ཆེས་མཐོན་པོ་ཟིག་མེད་ནི་ཟིག། ཡང་ན་འདི་ཞབས་ཕྱི་དང་ཡང་ན་ང་ཆོ་གི་དོ་དམ་གི་ཁ་སྐོར་ནི་ཆེད་ལས་གི་ལས་མི་དེ་མོ་ཏག་ཏག་མིན། རྒྱུ་མཚན་ཆི་རེད་ཟེར་ན། ང་རང་གི་བསམ་ན་ད་ངས་གཞུང་ཕྱོགས་ཀྱི་ལས་ཀ་སྤྱིར་བཏང་ཕྱིར་ར་ཕ་ས་ཕ་ཡུལ་ལ་ཡོང་འདི་མོ་ལས་གཞི་གསར་སྤེལ་ཟིག་གི་ལམ་ཁ་ཞུགས་བསྡད་གི། དེ་འདི་ན་ང་དང་འགྲོགས་དཔུང་སྡེ་གཅིག་གི་ནང་ཞུགས་གོ་ནོ་ཉན་ནོ་གི་ལས་མི་འདི་མཚོན་ནས་ཟེར་གྱི་ན་ཡང་ངས་རང་གི་ཕ་ས་ཕ་ཡུལ་ན་ཆོག་གི། ད་བོད་གི་ས་ཆ་འདི་ནི་ཅིག་སྤྱི་ཚོགས་ལས་རིགས་གཞན་ན་སྙེག་མ་ཐུབ་བསྡད་ནོ་གི་ན་གཞོན་ཁག་འདི་མོ་མང་ཟིག་སྐྱེད་སྲིང་ཡེད་བཏང་ནས་ཟེར་གྱི་ན། མ་འོངས་ན་ཁི་ཆོ་ཀ་དག་ཞིག་ག་ན་བསྡད་ན་ཆོག་གི། མ་བསྡད་ན་ཆོག་གི། ད་ལས་གནས་གཞན་པ་ཟིག་ག་སྤེལ་བཏང་ན་ལ་ཆོག་གི། ཡང་ཀ་དག་ཞིག་ག་ན་རང་གི་སྦྱང་ནོ་གི་ལག་རྩལ་དེ་གི་མ་འོངས་ན་ཁ་གསོ་ཐུབ་ནོ་གི་དེ་མོ་ཟིག་གི་རྒྱུ་ཆ་དེ་གྱུར་དང་གྱུར་སོང་ན་ཧྲ་གི་དེ་མོ་ཟིག་འདོད་ལ། ངའི་ནང་གི་ལས་མི་ཚང་མ་རུ་ཤེས་བྱ་ཡོན་ཏན་ཟེར་ན་ཆོག་གི། རང་གི་ཡོན་ཚད་ལ་ཀི་ན་མཐོན་པོ་ཏག་ཏག་མེད། དཔེ་བཞག་ན་འདི་གི་གཏོང་ངོན་དེ་བསོད་ནམས་སྒྲོལ་མ་རེད་མོ། མི་ག་ཡིན་གྱི་ན་དང་ཐོག་ང་ཆོ་ཀ་དག་ཞིག་ག་ཡོང་གྱི་ན། སྤྱིར་བཏང་གི་འདི་ཞབས་ཕྱི་བ་ཟིག་རེད་མོ། ད་ང་ཆོ་མགྲོན་པོ་ཅོག་ཙེ་གམ་འདི་དང་ཞབས་ཕྱི་སྒྲུབ་གོ་ནོ་ཞབས་ཕྱི་བ་ཟིག་རེད། དེ་འདི་ན་མི་ག་ད་ད་ལོ་ཡིན་གྱི་ན་ང་ཆོ་ཀ་དག་ཞིག་ག་འོང་ད་ལོ་ངོ་3་གི་རིང་འགོར་སོང་ཟིག། ད་ད་ལོ་ཡིན་གྱི་ན་ངས་མི་ག་ སྔོན་གི་ལས་གནས་དེ་ནི་ཡར་ར་འཕར་གི་བཞུག་ད་ང་ཆོ་མགྲོན་ཁང་གི་སྤྱི་འགན་འཛིན་པ་ཡིན་ནི་རེད། ད་མི་ག་ཡིན་ན་ལ་དམའ་འབྲིང་གི་ཡོན་ཚད་མ་གཏོགས་མེད་ནོ་དེ་མོ་ཟིག་ཡིན། ཡིན་ཀྱང་ལས་ཀ་ལ་ཀ་ནི་མི་ག་ད་ཕྱོགས་གང་ཐད་ན་ད་ཀ་དག་ཞིག་ག་ང་མེད་རུང་ང་ཆོ་འདི་མགྲོན་ཁང་གི་རིམ་པ་གི་ལས་ཀ་ཚང་མ་མི་གི་ལག་སྤེལ་བཏང་ན་མི་གི་ཚང་མ་ལག་འབྲེལ་ཡེད་ཐུབ་ནི་དེ་མོ་གི་མྱི་དེ། དེ་ཐོག་ན་མྱི་ཡིན་རྒྱུ་ན་ང་ཆོ་ཀ་དག་ཞིག་ག་གི་སྤྱི་གཉེར་བ་རེད། སྤྱི་གཉེར་བ་ན་རྡོ་རྗེ་ཁ་མཚོན་ནས་ཟེར་རྒྱུ་ན་ལ་ཡང་དམའ་འབྲིང་གི་སློབ་གྲྭ་འདི་དམའ་འབྲིང་སློབ་མཐར་ཕྱིན་མ་ཕྱིན་གི་མཚམས་དེ་མོ་ཟིག་རེད། དེ་ཐོག་ན་ཁ་ཡིན་རྒྱུ་ན་ང་འགྲོ་ད་ད་ལོ་ཡིན་རྒྱུ་ན་ལོ་4་འགོར་ད་གི། འགོར་ད་གི། ད་དེ་འདི་ན་ཁ་ལ་དེ་རེད། ད་ཀ་དག་ཞིག་ག་གི་སྤྱི་ད་དོ་དམ་གི་ལ་ཀ་ནང་མགོ་མཇུག་བར་གསུམ་ན་ཁུ་གི་བདག་གཉེར་ཡེད་གི་ད་ནི་དེ་མོ་ཟིག་རེད། ད་གསུམ་པ་ཡིན་རྒྱུ་ན་རིག་འཛིན་སྐྱིད་དང་ཁུ་གི་ཁྱོ་ག་གཉིས་ཀ་རེད། ཁུ་གཉིས་ཀ་མཚོན་ནས་ཟེར་རྒྱུ་ན་ད་ང་ཆོ་ཕ་ས་ཕ་ཡུལ་གི་ཞིང་སྡེ་ནང་གི་ད་ཞིང་ལས་པ་དཀྱུས་མ་ཟིག་རེད། དཀྱུས་མ་ཡིན་ན་ད་ཁུ་གཉིས་ཀ་ལ་ཀ་དག་ཞིག་ག་འདི་ཐོན་ད་ཁུ་གཉིས་ཡིན་རྒྱུ་ན་ད་ཀ་དག་ཞིག་ག་གི་ལས་མི་ཆེས་རྒན་པ་རེད། ད་དང་ཐོག་ང་ཆོ་འཛུགས་སྐྲུན་གི་རིམ་པ་2015་གི་ལོ་ནས་བར་ད་ད་ལོ་བར་དུ་ང་ཆོ་འགྲོགས་ཡོང་ནི་རེད། དེ་འདི་ན་ཁུ་གཉིས་ཀྱི་ཀ་དག་ཞིག་ག་འདི་རུ་རང་གི་འཚོ་བ་གི་ཁ་གསབ་གི་སྒོར་མོ་ཟིག་ཡོང་སྒོ་བཙལ་ནི་མི་ཚད་གི་ཁུ་གཉིས་ཀྱི་ཞ་ཡི་མཚོན་ནས་ཟེར་རྒྱུ་ན་ཡང་ངའི་ཞ་ཡི་གཉིས་ཀ་འགྲོགས་དེ་དང་ཀ་དག་ཞིག་ག་གི་ཉེ་འདབས་གི་སློབ་གྲྭ་དེ་ན་སོང་བའི་བོད་སྐད་སྦྱོང་གི་ནོ་གནས་ཚུལ་དེ་མོ་ཟིག་རེད། རེད། དེ་འདི་ན་ཞུ་ནི་འདི་ད་ང་ཆོ་ཀ་དག་ཞིག་ག་ཡིན་རྒྱུ་ན་འགྲུལ་བ་སྣེ་ལེན་ཡེད་ས་གི་གནས་ཟིག་རེད་ལ། དེ་འདི་ན་འགྲུལ་བ་ཟིག་སྣེ་ལེན་ཡེད་དགོས་བཏང་ན་བཟའ་བཏུང་གཙོ་བོ་ཟིག་རེད། དེ་འདི་ན་བཟའ་བཏུང་ངའི་ཐད་ནས་བཤད་ལོང་ནས་ཟེར་རྒྱུ་ན་ལ་ཡང་ང་ཆོ་ཀ་དག་ཞིག་ག་གི་རང་གི་བོད་གི་ཐུན་མོང་མ་ཡིན་ནོ་གི་འདི་གི་རྒྱུ་ཆ་གང་མང་ཟིག་བཀོལ་དེ་དང་ཟ་མ་འདི་གཡོས་སྦྱོར་ཡེད་གོ་ནོ་དེ་མོ་ཟིག་ཡིན། དེ་འདི་ན་ལྷག་པར་དུ་ཁྱོད་ཡུལ་ཕྱོགས་ཀྱི་རིག་གནས་འདི་ཕ་ཡུལ་གཅན་ཚ་ས་ཆ་མཚོན་ནས་ཟེར་རྒྱུ་ན་ཡང་རང་གི་ཡུལ་ས་གི་འདི་ཁ་ཟས་ལ་སོགས་ཡང་གང་མང་མང་བཟོ་གི་འདི་གི་ལག་རྩལ་ལ་རིག་གནས་ངའི་ཐད་ན་ཕུན་སུམ་ཚོགས་པ་ཟིག་ཡོད་ནི་རྐྱེན་གི་ང་ཆོ་ད་དང་མོ་ཡིན་ནས་ཟེར་རྒྱུ་ན་གཅན་ཚ་གི་གསེར་ཉོག་རེད། གཅན་ཚ་གསེར་ཉོག་ཡིན་རྒྱུ་ན་ཕལ་ཆེར་གཅན་ཚ་ནས་འཚར་ལོངས་བྱུང་ནོ་གི་མྱི་ཟིག་མཚོན་ནས་ཟེར་རྒྱུ་ན་གསེར་ཉོག་ཟོས་མ་མྱོང་ནི་ཟིག་ཕལ་ཆེར་ཡོད་ཀྱི་མ་རེད། འདི་ཡིན་ན་གཅན་ཚ་གི་མཚོན་བྱེད་ལྟ་བུ་གྱུར་བཏང་ནོ་གྱུར་ན་ཆོག་ནོ་གི་ཁ་ཟས་ཟིག་ཡིན་ནི་རྐྱེན་གི་ང་ཆོ་ཀ་དག་ཞིག་ག་གི་ཟས་ཐོ་ལ་ཀ་ཡང་བཀོད་བཞག་ནི་རེད། ཟས་ཐོ་ལ་ཀ་བཀོད་ན། ད་འདི་སྤྱིར་གི་རང་གི་འདི་ཕ་ས་ཕ་ཡུལ་གི་ས་གནས་གི་ཟ་མ་ཟིག་ཡིན་ནི་རྐྱེན་གི་འགྲུལ་བ་ཡོང་ན་ལ་ད་ང་ཆོ་ཅོག་ཙེ་གི་སྟེང་ན་ལ་འགྲུལ་བ་གཡོས་སྦྱོར་ལ་དེ་ཡིན་ནི་དེ་རྐྱེན་གི་འདི་ཀ་གཅན་ཚ་གི་གསེར་ཉོག་འདི་ལྟ་བུ་མཚོན་ནས་ཟེར་རྒྱུ་ན་ཀ་དག་ཞིག་ག་གི་ཆེས་རྒྱུགས་ཆེ་ནོ་ཡང་ན་འགྲུལ་བ་ཆོ་ཆེས་དགའ་བསུ་ཐོབ་ནོ་གི་ཟ་མ་ཟིག་ཡང་རེད། གཉིས་ནས་ཟེར་རྒྱུ་ན་འདི་ད་གཅན་ཚ་གི་གོར་མོ་ཆེ་རེད་མོ། ཀུ་རེ་ས་སྲེག་ལ་ཟེར་ནི་རེད། དེ་འདི་ན་འདི་ད་ལོ་ཡིན་རྒྱུ་ན་འདི་ད་འུ་ཆོ་ཅི་ནི་སི་གི་ཟིན་ཐོ་ཡང་བཀོད་བཏང་ཟིག་དེ་འདི་ན་ཟ་མ་འདི་ཡིན་རྒྱུ་ན་ང་ཆོ་ཀ་དག་ཞིག་ག་གི་ཟིན་ཐོ་ལ་ཀ་ན་ཉི་མ་གཅིག་གི་སྔོན་ན་མངགས་ཉོ་ཡེད་དགོས་ནོ་ཟ་མ་དེ་མོ་ཟིག་ཡིན། རྒྱུ་མཚན་འདི་ཟ་མ་འདི་ཀུ་རེ་འདི་ལས་སྣོན་ལ་གཡོས་སྦྱོར་ཡེད་དགོས་ནོ་གི་དུས་ཚོད་ན་ཆོག་དེ་ལ་ཀ་ནི་ངེས་ཅན་ཟིག་དགོས་ནི་རྐྱེན་གི་འགྲུལ་བ་གི་སྔོན་ན་ང་ཆོ་ཁ་པར་ལམ་ནས་མངགས་ཉོ་ཡེད་བཏང་ན་ང་ཆོ་ད་ལས་སྣོན་ལ་དེ་ཡེད་བཏང་ཕྱི་ནས་ནང་ཀ་འགྲུལ་བ་ཀ་དག་ཞིག་ག་འོང་བཏང་ད་འདི་བཟའ་བཏུང་ལ་སོགས་ལོངས་སྤྱོད་ཡེད་བཏང་ཕྱིར་ར་འགྱོ་གི་ནོ་སྐབས་ཐོག་དེ་རང་གི་ཁྱིམ་མི་ཟེར་ན་ཆོག་གི་གྲོགས་པོ་ལ་སོགས་པ་ལེགས་སྐྱེས་གི་ཚུལ་དུ་ཕྱིར་ར་ཁྱེར་འགྱོ་གི་ནོ་ཡང་གང་མང་མང་བཟོ་གི་གཅན་ཚ་གི་ཀུ་རེ་ས་སྲེག་འདི། ད་འདི་གི་ཤག་གི་འདི་ཟ་མ་གཞན་དག་འདི་ཡིན་ནི་ཟེར་རྒྱུ་ན་ལ་རང་གི་བོད་གི་རྒྱུ་ཆ་ཟ་མ་གི་རྒྱུ་ཆ་འདི་བེད་སྤྱད་དེ་དང་ད་གཡོས་སྦྱོར་ཡེད་ནོ་ཏག་ཏག་ཡིན། རེད། དེ་འདི་ན་ད་ལྟ་ཡིན་ན་ཆ་འཕྲིན་གི་དུས་ར་རེད་ལ། དེ་འདི་ན་འུ་ཆོ་མྱི་སྒེར་ན་ཆོག་གི་ཡང་ན་ཁེ་ལས་ན་ཆོག་གི་ཚང་མ་རུ་གི་རང་གི་འདི་དྲ་ངོས་འདི་བརྒྱུད་ལ་འདི་དང་རང་གི་ཁེ་ལས་ན་ཆོག་གི་རང་ཉིད་དྲིལ་སྒྲོག་ཡེད་ན་ཆོག་དང་ཆོག་ག་དེ་འདི་ན་ང་ཆོ་ཀ་དག་ཞིག་ག་མཚོན་ན་ཆོག་གི་ཡང་རང་གི་འདི་དྲ་ངོས་ན་སྟེགས་བུ་ཡོད། ད་ང་ཆོ་ཀ་དག་ཞིག་ག་སྤྱིར་གི་འདི་དབྱར་ཟླ་4་བ་ནས་ལ་10་བ་གི་རིང་སྒོ་ཕྱེ་དེ་བཞག་ནི་མོ། དེ་འདི་ན་དགུན་ཁ་གི་དུས་ཚོད་འདི་ཡིན་ཙང་ན་ངལ་གསོ་རྒྱག་གི་གུང་སེང་གི་སྐབས་རེད། ཀ་དག་ཞིག་ག་གི་འདི་ར་སྐོར་ནང་ན་སིལ་སྡོང་མེ་ཏོག་གནའ་སྡོང་ད་ལོ་ངོ་100་200་ལོན་ད་ནོ་གི་གནའ་སྡོང་100་ལྷག་ཡོད་ནི་རྐྱེན་གི་དེ་ཡང་ཡུལ་ལྗོངས་ཁྱད་དུ་འཕགས་པ་ཟིག་ཡིན་ནི་རེད། དེ་འདི་ན་སྤྱི་ཟླ་4་བ་ནང་སྒོ་ཕྱེ་བོ་སིལ་སྡོང་མེ་ཏོག་གི་མཛེས་ལྗོངས་འདི་མྱི་ཚང་མ་རུ་ཅིག་མྱོང་རོལ་ཟིག་གི་བཞུགས་ན་འདོད་ལ། ངས་སྤྱི་ཟླ་3་པ་གི་ཟླ་སྨད་དེ་མོ་ཟིག་ག་ད་བརྙན་ཐུང་ཟིག་གཉིས་གསོག་འཇོག་བཞག་ནོ་དེ་དྲ་འདི་འདར་དབྱངས་གི་སྒང་བསྐུར་བཏང་ནས་བསྐུར་ར་ད་ཉི་མ་གཉིས་འདྲ་མོ་ཟིག་མ་འགོར་ར་ད་ཆ་སྙོམས་གི་མི་གྲངས་ཁྲི་60་འདྲ་མོ་ཟིག་གི་ངས་འདི་ལྟ་ཀློག་ཡེད་བཏང་ཟིག་དེ་འདི་ན་འདིའི་བརྒྱུད་ལ་དེ་དང་ང་ཆོ་ཀ་དག་ཞིག་ག་ད་འདི་སྤྱི་ཟླ་4་བ་ནས་5་བ་གི་བར་གི་སིལ་སྡོང་མེ་ཏོག་གི་དགོས་ནོ་དུས་ཚོད་འདི་གི་ད་ང་ཆོ་མགྲོན་ཁང་གི་རིམ་པ་ང་སྤྱི་ཟླ་3་པ་གི་ནང་མ་ཧྲི་ད་ནོ་དུས་ཚོད་གི་ད་ཉི་མ་དེ་ཆོ་གི་ནང་བཙོང་ཚར་སོང་ནོ་དེ་མོ་ཟིག་རེད། དེ་རྐྱེན་གི་འུ་ཆོ་དྲ་ལམ་གི་རང་གི་ཚོང་ལམ་འདི་ཡིན་གྱི་ན་འུ་ཆོ་ཚང་མ་རུ་འཚོལ་སྙེག་དང་ཡང་ན་འདི་གི་ཕྱོགས་ནས་ཤུགས་རྒྱབ་ན་རྒྱག་རིན་ཡོད་གི་དེ་མོ་ཟིག་བསམ་གི། རེད། དེ་འདི་ན་ད་ང་ཆོ་ཀ་དག་ཞིག་ག་ཡིན་གྱི་ན། ད་ད་ལོ་སྒོ་ཕྱེ་ལོ་ངོ་4་གི་རིང་འགོར་སོང་ཟིག་ལོ་ངོ་4་གི་རིང་གི་དུས་ཚོད་འདི་ཡིན་གྱི་ན། ད་ང་ཆོ་གི་འགྲུལ་བ་ཡིན་ན་ལ་གང་མང་མང་ཟིག་སྣེ་ལེན་ཡེད་མྱོང་བ། དེ་ཡིན་དང་ན། ལོ་རེ་རེ་ང་ཆོ་གི་འགྲུལ་བ་ད་ཁྲི་ 5་ནས་6་གི་བར་དུ་མོ་ཟིག་སྣེ་ལེན་ཡེད་གོ་གི། དེ་ཡིན་དང་ན། ད་ངི་ཆོ་གི་རྒྱ་བོད་སོག་གསུམ་འགྲོ་བ་གང་མང་མང་ཟིག་སྣེ་ལེན་ཡེད་ནི་མི་ཚད་གི། ད་དཔེ་འཇོག་ནས་ཟེར་རྒྱུ་ན་འུ་ཆོ་འདི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཙུང་ལི་གཞོན་པ་ལིའུ་ཡན་ཏུང་དང་། ཡང་ན་འུ་ཆོ་རྒྱལ་ནང་གི་སྐར་ཆེན་གྲགས་ཅན་ཀྲིན་ཁའེ་ལ་སོགས་པ་ཡང་ངི་ཆོ་གི་སྣེ་ལེན་ཡེད་མྱོང་བ། དེ་ཡིན་དང་ན། ད་ངི་ཆོ་ཀ་དག་གཞིས་ཀ་གི་ཁྱིམ་མི་ལྟ་བུར་གྱུར་བསྡད་ནོ་མགྲོན་པོ་ཡང་གང་མང་མང་ཟིག་ཡོད། དེའི་ནང་དུ་ལྷག་པར་དུ་ཅིག་བཤད་འོས་པ་ཟིག་ཡང་ན་རྣམ་པ་ཚོ་མྱོང་རོལ་ཡེད་འོས་པ་ཞིག་ལ། ངི་ཆོ་ད་འདི་ས་ཆ་ཧྲང་ཧའེ་ས་ཆ་ནས་ཡིན་ནོ་གི་སྐུ་མགྲོན་ཟིག་ཁི་ག་ལོ་3་གི་སྔོན་ན་ད་ངའི་འདར་དབྱངས་རྒྱུད་ལི་དེ་དང་ཀ་དག་གཞིས་ཀ་འདི་ངོ་ཤེས་སོང་ཟིག་མོ། དེ་ཡིན་དང་ན་ད་ཁི་ག་ལོ་རེ་རེ་བཞིན་གི་སྤྱི་ཟླ་4་བ་གི་ཉིན་ན་འདི་ཀ་དག་གཞིས་ཀ་གི་སིལ་སྡོང་མེ་ཏོག་གི་དུས་ཚོད་འདི་ད་མྱོང་རོལ་ཡེད་གི་ད་འདི་ཧྲང་ཧའེ་ས་ཆ་ནས་ཕར་ཀ་དག་གཞིས་ཀ་ཡོང་དང་། གཟའ་འཁོར་གཅིག་གི་རིང་ཀ་དག་གཞིས་ཀ་ནས་ངལ་གསོ་རྒྱག་ལ་དེ་ནི་སིལ་སྡོང་མེ་ཏོག་འདི་མྱོང་རོལ་ཡེད་ནི་དེ་མོ་ཟིག་རེད། ད་ལོ་རེ་རེ་གི་ཟླ་བ་8་པ་གི་ཚེས་15་གི་དགོང་མོ་གི་ཉ་གང་ཟླ་བ་དེ་ལྟ་གི་ཡང་ཧྲང་ཧའེ་ས་ཆ་ནས་ཕར་ཀ་དག་གཞིས་ཀ་ཡོང་ནི་དེ་མོ་ཟིག་རེད། དེ་འདི་ན་སྐུ་མགྲོན་འདི་དང་འདི་ལྟ་བུ་གི་མགྲོན་པོ་མང་མང་ཟིག་ཡོད་གི། དེ་འདི་ན་ཆི་ཟིག་ད་མགྲོན་པོ་འདི་མོ་མང་ཟིག་གི་དགའ་བསུ་དང་རྒྱབ་སྐྱོར་ཐོབ་གོ་ནི་ཟེར་ན། རྒྱུ་མཚན་ད་ངས་རང་གི་བསམ་ན་ངའི་ཕ་ས་གི་རིག་གནས་འདི་ཟེར་ན་ཆོག་གི། རང་གི་བོད་གི་ཆེས་ཐུན་མོང་མ་ཡིན་ནོ་གི་རིག་གནས་གི་འདི། ཀ་དག་གཞིས་ཀ་གི་འཛུགས་སྐྲུན་ཟེར་ན་ཆོག་གི། ངི་ཆོ་དོ་དམ་ཟེར་ན་ཆོག་གི། ཞབས་ཕྱི་ཟེར་ན་ཆོག་གི། དེ་གི་རྒྱབ་ལྗོངས་ལ་རྨང་གཞི་ཡེད་དེ་དང་། འདི་བྱ་བ་འདི་གཉེར་དགོས་ནི་རྐྱེན་ཡིན་རྒྱུ་རེད། དེ་ངས་རང་གི་བསམ་གི། དེ་ང་རང་གི་ཡིད་ཆེས་ལ་ཡོད་གི་ལ། དེ་ཡིན་དང་ན། ད་མ་འོངས་པ་གི་ལམ་ཁ་ནང་ནས་མཚོན་ནས་ཟེར་རྒྱུ་ན་ལ། ང་རང་གི་འདི་ད་སྔར་བཞིན་ཀ་དག་གཞིས་ཀ་གི་མིག་སྔར་ཡོད་ནོ་གི་ད་འདི་རྣམ་པ་འདི་རྒྱུན་འཁྱོངས་ཡེད་དེ་དང་། འདི་གི་ཕྱོགས་ད་རང་གི་ཕ་ས་གི་རིག་གནས་འདི་རྒྱུན་འཁྱོངས་ཡེད་རྒྱུ་འདི་ཤུགས་རྒྱག་བཞིན་དུ། ད་འདི་ད་ངི་ཆོ་གི་ད་སྔ་ཡོད་ནོ་གི་ཞབས་ཕྱི་དང་། ཡང་ན་བཟའ་བཏུང་ལ་སོགས་པ་གི་ངོས་ཐད་ནས་ལས་མི་སྐྱེད་སྲིང་ཡེད་རྒྱུ་མུ་མཐུད་དུ་འདི་གི་ཕྱོགས་འཚོལ་སྙེག་ལ་ཤུགས་རྒྱག་རྒྱུ་དེ་གཅིག་རེད། དེ་ཡན་ཆད་ན་ད་ངི་ཆོ་རང་གི་ཀ་དག་གཞིས་ཀ་ནས་ཟེར་ན་རིག་གནས་སྦྱོང་རྒྱུ་འདི་ཁ་ཕྱོགས་ད་ག། དེ་མཐོང་ན་དེའི་གི་ཕྱོགས་ནི་ང་རང་ག་མཚོན་ནས་ཟེར་རྒྱུ་ན། ཡང་མ་འོངས་པ་ན་རང་གི་ཕ་ས་གི་རིག་གནས་དྲིལ་སྒྲོག་འདིའི་ངོས་ཐད་ནས་རང་གི་ཀ་དག་གཞིས་ཀ་དབང་ནོ་གི་རིག་གནས་སྦྱོང་རྒྱུ་གི་ལམ་ཐིག་གསར་བ་ཟིག་འཚོལ་སྙེག་ཡེད་རྒྱུ་དེ་ངའི་མ་འོངས་པ་གི་འཆར་གཞི་དང་ན་ལས་ཀ་གི་བཀོད་སྒྲིག་གི་རིམ་པ་དེ་མོ་ཟིག་རེད། དེ་མཐོང་ན་མཇུག་མཐར་ངས་འདི་ནི་ད་ཁ་བའི་ལང་ཚོ་ཚང་གི་འུ་ཆོ་འདི་བོད་གི་བུད་མེད་རྣམས་འདི་ལྟ་བུའི་སྨྲ་བརྗོད་གི་སྟེགས་བུ་ཟིག་འདི་མོ་ཟིག་བསྐྲུན་ནོ་སྙིང་ཐག་པ་ནས་བཀའ་དྲིན་ཞུ་བ་དང་ཆབས་ཅིག་ཏུ། རྣམ་པ་ཚོ་ངི་ཆོ་འདི་ཀ་དག་གཞིས་ཀ་དང་ཡང་ན་ངའི་ཕ་ས་ཕ་ཡུལ་ལ་རིག་གནས་མྱོང་རོལ་དང་ལྟ་སྐོར་ཕེབས་པའི་སྙིང་ཐག་པ་ནས་དགའ་བསུ་ཡོད།